བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ་2152། རབ་གནས་ཤིང་སྦྲུལ་ལོའི་གནམ་ལོ་གསར་དུ་ཚེས་པའི་དུས་བཟང་ལ་བོད་གཞིས་བྱེས་གཉིས་དང་བོད་ཀྱི་གྲོགས་པོ་གྲོགས་མོ་ཚང་མ་ལ་ཡ་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་ཨ་ནི་སྒེར་གྱི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་འདས་པའི་ལོའི་ནང་ལོགས་ལ་ད་ང་ཚོ་བྱ་བ་བཟང་པོ་མང་པོ་ཞིག་བྱུང་ཐུབ་ཡོད་རེད། ནས་ལོ་གསར་པ་འདིའི་ནང་ལོགས་ལ་ད་གོ་སྐབས་ཟིན་ནས་བྱ་བ་བཟང་པོ་མང་པོ་ཞིག་སྒྲུབ་ཐུབ་ཡ་ལ་ཚང་མས་ཀྱི་དོན་སྙིང་ལྡན་པ་ཡོང་ཐུབ་ཡ་ལ་འབད་བརྩོན་ཞུ་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་ང་ཚོ་བཙན་བྱོལ་ལ་ཆ་ནས་ད་ལོ་66ཙམ་འགྲོ་གི་ཡོད་རེད། ཨ་ནི་བོད་ནང་གི་བོད་མི་ལྟ་བུ་ལ་མཚོན་པ་ཡིན་ན་ཅིག་ལྷག་བསམ་དང་སེམས་ཤུགས། ཨ་ནི་ནུས་པ་གཅིག་སྒྲིལ་གྱི་ཐོག་ནས་ད་བོད་ཀྱི་ཐུན་མོང་མ་ཡིན་པའི་ལོ་རྒྱུས་རེད། རིག་གཞུང་རེད། སྐད་ཡིག་རེད། ཆོས་རེད། ཚང་མའི་ཐོག་ལ་ཅིག་རྒྱུན་འཛིན་དང་དར་སྤེལ་ཡོང་ཐུབ་ཡ་ལ་འགན་ཁུར་ཆེན་པོ་བཞེས་བསྡད་ཀྱི་ཡོད་རེད། ཨ་ནི་ང་རང་ཚོ་བཙན་བྱོལ་བ་ཡིན་ན་ཡང་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་དང་། ཨ་ནི་དེ་ག་ནང་བཞིན་གྱི་གནས་ཡུལ་རྒྱ་གར་གཞུང་མང་གཉིས་ཀྱིས་མཚོན་པའི་ཨ་རི་རེད། ཡུ་རོབ་རེད། ད་གང་ལྟར་ང་ཚོ་བོད་མི་གནས་ཡུལ་ག་ས་ཡོད་པ་ཡིན་ན་ཡང་ད་གཞུང་དང་ཨ་ནི་མི་མང་གི་ཐོག་ནས་རྒྱབ་སྐྱོར་དང་མཐུན་འགྱུར་ལ་བརྟེན་ནས་ང་རང་ཚོ་བོད་མི་རིགས་ཀྱི་རིག་གཞུང་རེད། སྐད་ཡིག་རེད། ཨ་ནི་རྩ་དོན་འཐབ་རྩོད་ཀྱི་ཐོག་ལ་ད་གང་ལ་གང་འཚམ་གྱི་ནུས་པ་ཐོན་ཐུབ་ཡ་གི་ད་དུས་ཚོད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཀྱི་རེད། དེ་ཡིན་དུས་ད་མ་འོངས་པའི་ང་ཚོ་ལོ་གསར་པ་འདིའི་ནང་ལོགས་ཡིན་ན་ཡང་ཚང་མས་ཀྱི་སྤྱི་པའི་ལས་དོན་རེད། ཨ་ནི་ལྷག་པར་དུ་བོད་ཀྱི་བདེན་པའི་འཐབ་རྩོད་མཚོན་པའི་གི་ད་གང་ལྟར་ང་རང་ཚོ་ཀྱི་བོད་བསྟན་སྲིད་ལ་ཕན་ཐོགས་ཡག་གི་བྱ་བ་ཚང་མའི་ནང་ལ་ཡང་ཁོ་ཚང་མས་ནུས་པ་གཅིག་ཏུ་བསྒྲིལ་ནས་མཉམ་རུབ་ཀྱི་ཐོག་ནས་ནུས་པ་ཐོན་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་རེད། ཨ་ནི་དེ་ག་ནང་བཞིན་གྱི་ད་ལོ་འདི་ལྟ་བུ་མཚོན་པ་ཡིན་ན་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་བརྩིས་པ་ཡིན་ན་དགུང་ལོ་90ལ་ཕེབས་ཀྱི་ཡོད་རེད། ཨ་ནི་བོད་མིའི་སྒྲིག་འཛུགས་རེད། ཚོགས་སྡེ་ཁག་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་ཆེད་དུ་གོ་སྟོན་སྲུང་བརྩི་ཞུ་ཡ་དེ་འདྲའི་གི་ལས་རིམ་བསྒྲིགས་བསྡད་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ད་ང་རང་ཚོ་གལ་ཆེ་གཅིག་ལ་ཨ་ནི་བོད་མི་ཚང་མ་དམ་ཚིག་འོ་ཆུ་གཅིག་འདྲེས་ཀྱི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་དགོངས་བཞེད་རྣམས་འགྲུབ་ཐུབ་ཡ། ཨ་ནི་ད་ག་ནང་བཞིན་གྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་སྐུ་ཚེ་ཡུན་རིང་པོ་བཞུགས་ཐུབ་དགོས་ཡ་དེ་ང་རང་ཚོ་བོད་མི་ཚང་མས་ད་ཅིག་འདོད་པ་གཅིག་གྱུར་འདྲ་བོ་ཆགས་བསྡད་ཡོད་རེད། དེའི་ཆེད་དུ་ཅིག་རྣམ་དཀར་དགེ་སྒྲུབ་སྡིག་སྤོང་སྲོག་བླུ་ཚེ་ཐར་གཏོང་ཡ་མཚོན་པའི་གི་ཅིག་རྣམ་དཀར་གྱི་བྱ་བ་ལ་ཅིག་དེ་འདྲའི་བརྩམས་ཐུབ་ཡ་དེ་ཡང་ཤུགས་ཆེན་པོ་གི་ཐོག་ནས་ཅིག་བློས་གཏོང་འདྲ་བོ་དེ་འདྲའི་གནང་ཐུབ་པ་ཡིན་ན་ཏན་ཏན་གྱི་ད་བོད་ཕྱི་རྒྱལ་གཉིས་ཀ་ལ་ཕན་ཐོགས་ཆེན་པོ་ཡོང་གི་རེད་ཟེར་ནས་འབོད་སྐུལ་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་གྱི་ད་ང་རང་ཚོ་ཕྱི་ལོ་གསར་པ་ད་ཤར་མ་ཐག་ད་ཡུལ་ཤུལ་གནས་ཚུལ་བྱུང་བ་གཅིག་ད་བོད་དིང་རི་གི་ས་ཁུལ་ཕྱོགས་ལ་ད་ས་ཡོམ་བདུན་ཚེག་གཅིག་དེ་འདྲའི་གི་ཤུགས་ཆེན་པོ་ཞིག་བྱུང་ནས་ཨ་ནི་ང་ཚོ་མི་རྒྱུ་གཉིས་ལ་གོད་ཆག་ཆེན་པོ་ཞིག་བྱུང་ཡོད་རེད། ཨ་ནི་དེའི་ཐོག་ནས་བོད་ནང་གི་བོད་མི་དེ་ཚོ་མཚོན་པ་ཡིན་ན་སོ་སོ་ཀྱི་བློས་གཏོང་གི་ཐོག་ནས་ལྷག་བསམ་དང་སྙིང་སྟོབས་ཆེན་པོས་ཀྱི་རོགས་སྐྱོར་གནང་ཡ། ཨ་ནི་ད་ག་ནང་བཞིན་ང་ཚོ་བཙན་བྱོལ་ནང་ལྟ་བུ་མཚོན་པ་ཡིན་ན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་གི་ཆོས་བརྒྱུད་དབུ་ཁྲིད་བླ་ཆེན་རྣམ་པ་རེད། ཨ་ནི་ད་ག་ནང་བཞིན་གྱི་དགོན་སྡེ་ཁག་རེད། མི་མང་རེད། ཚོགས་སྡེ་ཁག་གི་ཀྱི་གོ་སྒྲིག་གི་ཐོག་ནས་མཆོད་འབུལ་སྨོན་ལམ་རྒྱ་ཆེན་པོ་ཞེ་པོ་ཅིག་གནང་ཐུབ་ཡོད་རེད། དེ་ཡིན་དུས་དེ་འདྲ་གི་ཐོག་ནས་ད་ང་ཚོ་ཀྱི་སེམས་ཤུགས་འཕར་ཡག་གི་ད་སྤོབས་པ་འདྲ་བོ་ཅིག་གསར་པ་ཅིག་སླེབས་བསྡད་རེད། དེ་ཚོ་ད་ང་རང་ཚོ་ཐུན་མོང་གི་ཐོག་ནས་ཀྱི་འབད་བརྩོན་ལས་བྱུང་བ་ཡིན་དུས་ཚང་མས་ཀྱི་དགའ་བ་སྒོམ་དགོས་པའི་ཐོག་ནས་མ་འོངས་པ་ཡིན་ན་ཡང་ཀྱི་བོད་མི་ཀྱི་ལྷག་བསམ་སེམས་ཤུགས་གཅིག་སྒྲིལ་ཡོང་ཐུབ་ཡ་ལ་ཀྱི་མི་སྒེར་སོ་སོའི་ངོས་ནས་བློས་གཏོང་དང་བྱ་བ་ག་རེ་སྒྲུབ་ཐུབ་ཀྱི་ཡོད་མེད་དེ་ཚོ་ལ་ང་ཚོ་ཐུགས་སྣང་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་ཟེར་ནས་དེ་གཅིག་ཞུ་ཡ་ཡིན། ཨ་ནི་བསྐྱར་དུ་ལོ་གསར་ལ་འཚམས་འདྲི་ཞུ་ཡ་གཅིག་དང་། ཨ་ནི་ད་ག་ནང་བཞིན་མཐའ་དོན་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་རིས་མེད་ཀྱི་བསྟན་འཛིན་སྐྱེས་ཆེན་རྣམས་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་རླབས་ཆེན་ཐུགས་ཀྱི་དགོངས་བཞེད་རྣམས་ལྷུན་གྱིས་འགྲུབ་པ་དང་། ཨ་ནི་བོད་དོན་བདེན་མཐའ་མྱུར་དུ་གསལ་ཏེ་གཞིས་བྱེས་མཉམ་འཛོམས་ཡོང་ཡ་ལ་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་ཆེ།